སྐུ་གཟུགས་བཟང་པོ། ད་རིང་ལྷན་རྒྱས་ཚོ་སྐུ་མདུན་ལ་བཛྲ་གུ་རུའི་འབྱུང་ཁུངས། དེ་འོ་ན་ལས་བཛྲ་གུ་རུ་གི་དོན་དག་གོ་དོན། དེ་འོ་ན་ལས་ཨོ་དེ་བགྱངས་པའི་ཕན་ཡོན་འདིའི་སྐོར་ལ་ཞུ་ཤེས་ཡིན། གསན་པ་གནང་། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་ཕྱིར་དང་། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་རིང་གུ་རུ་རིན་པོ་ཆེའི་མཚན་སྔགས་ཡ་ནི་གཟུངས་སྔགས་དེ་ག་ཏེ་བྱུང་པོ། དེ་ཨོ་དེ་གི་གོ་དོན་གང་པོ། དེ་ཨོ་དེ་བགྱངས་པའི་ཕན་ཡོན་གང་ཐོབ་ཤེས། ཨོ་ཚུ་གི་སྐོར་ལ་ལྷན་རྒྱས་ཚུ་ལ་ཞུ་ཤེས་ཡིན། འགོ་དང་པོ་གུ་རུ་རིན་པོ་ཆེའི་མཚན་སྔགས་ཡ་ནི་གུ་རུ་རིན་པོ་ཆེ་གི་གཟུངས་སྔགས། ད་ཨོ་དེ་ལ་ཡིག་འབྲུ་12་ཡོད་མཁན་པས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ ལབ་ད་པས། དཔེར་ན་ཀན་ཙོང་བཏབ་པ་ལ་ཀན་ཙོང་གི་སཱ་ལུ་བཏབ་དེ་གིས་ཀན་ཙོང་སྐྱེ་ཚུགས་ཤེས་པས། ཀན་ཙོང་བཏབ་པ་ལ་ཀན་ཙོང་གི་སཱ་ལུ་བཏབ་དགོས་ཤེས། ཀན་ཙོང་གི་སཱ་ལུ་མེད་པ་ཀན་ཙོང་སྐྱེ་མི་ཚུགས་ཀྱི་བ། དེམ་བེ་རང་བེ་དེ་གུ་རུ་གི་སྐུ་གསུང་ཐུགས་ཀྱི་ས་བོན་དེ་མཚོན་ཤེས། བཛྲ་ཟེར་མཁན་དེ་ད་དེ་སཾསྐྲྀཏ་སྐད་ན་བས། ད་བོད་སྐད་ན་བསྒྱུར་བ་བྱས་ན་རྡོ་རྗེ་ཟེར་དོ་བས། མི་ཆུང་བ་མི་ཤིགས་པ་བརྟན་པ་གསང་བ་ལབ་མཁན་འགྱུར་བ་མེད་པ་བརྟན་པོའི་རང་བཞིན། བཛྲ་དེ་གིས་སངས་རྒྱས་ཀྱི་སྐུ་གསུམ་གྱི་ནང་ཤ་ལས་ཆོས་ཀྱི་སྐུ་དེ་མཚོན་བྱེད་ཡིན་གསུངས་པ། དེ་འོ་ན་ལས་གུ་རུ་ལབ་མཁན་དེ་སཾསྐྲྀཏ་སྐད་པས། ད་བོད་སྐད་ནང་ཤ་བླ་མ་ཟེར་མཁན་བླ་མ། ད་འོ་དེ་ཡང་སངས་རྒྱས་ཀྱི་སྐུ་གསུམ་ནང་ཤ་ལས་ལོངས་སྤྱོད་རྫོགས་པའི་སྐུའི་མཚོན་བྱེད་ཡིན་གསུངས་པ། ལོངས་སྤྱོད་རྫོགས་པའི་སྐུ་ལ་ངེས་པ་ལྔ་དང་ལྡན་པའི་ཡོན་ཏན་ལྔ་དང་ལྡན་པའི་ལོངས་སྤྱོད་རྫོགས་པའི་སྐུའི་མཚོན་བྱེད་ཡིན་གསུངས་པ། དེ་འོ་ན་ལས་པདྨ་ལབ་མཁན་དེ་ད་འོ་དེ་རྒྱ་གར་སྐད་ན་པདྨ་རང་ཞུ་དོ་བས། ད་འོ་དེ་ང་བཅས་ཀྱི་མེ་ཏོག་པདྨ། ད་གུ་རུ་རིན་པོ་ཆེ་དེ་འཁྲུངས་ས་འོ་དེ་དེ་མེ་ཏོག་པདྨ་ལས་འཁྲུངས་པ་བས་སོང་ཙང་པདྨ། ད་འོ་དེ་དེ་སངས་རྒྱས་ཀྱི་སྐུ་གསུམ་ནང་ཤ་ལས་ག་མཚོན་ཤེས་ཟེར་བ་ཅིན་སྤྲུལ་པའི་སྐུ། དེ་འོ་ན་ལས་སིདྡྷི་ལབ་མཁན་དེ་དངོས་གྲུབ་པས། སིདྡྷི་ལབ་མཁན་དངོས་གྲུབ། དངོས་གྲུབ་འོ་དེ་ལ་ཡང་མཆོག་གི་དངོས་གྲུབ་ཐུན་མོང་གི་དངོས་གྲུབ་ལབ་སྟེ། ཧཱུྃ་ཟེར་མཁན་དེ་འོ་ན་ལས་རེ་བ་སྐྱབས་པོ་རེ་བ་ཞུ་བོ་བསྟན་པས། མདོར་ན་འདི་གི་དོན་དག་ག་ནི་བོ་ཟེར་ན། སངས་རྒྱས་ཀྱི་སྐུ་ཡི་དངོས་གྲུབ། གསུང་གི་དངོས་གྲུབ། ཐུགས་ཀྱི་དངོས་གྲུབ་གནང་རོགས་གནང་། ང་དང་སེམས་ཅན་དེ་ཚུ་ལ་སྐུ་གསུང་ཐུགས་ཀྱི་དངོས་གྲུབ་གནང་རོགས་གནང་དེམ་སྦེ་རེ་བ་སྐྱབས་པོ། ད་གུ་རུ་རིན་པོ་ཆེ་ལ་ད་ཧཱུྃ་འདི་གི་རེ་བ་སྐྱབས་པོ་བས་སོང་ཙང་། སྐུ་ཡི་དངོས་གྲུབ། གསུང་གི་དངོས་གྲུབ། ཐུགས་ཀྱི་དངོས་གྲུབ་གནང་རོགས་གནང་གསུངས་པ། འོ་ན་སྐུ་ཡི་དངོས་གྲུབ་ལབ་མཁན་དེ་ག་སྨོ་ཟེར་ན། སངས་རྒྱས་ཀྱི་སྐུ་ངོ་མ་སྟོན་བཞག་སྟེ་གི་སེམས་ཅན་གྱི་འགྲོ་དོན་འབད་ཤེས་གནང་ཤེས། དེ་གསུང་གི་དངོས་གྲུབ་དེ་གི་སེམས་ཅན་ལ་བཀའ་ཆོས་གནང་སྟེ་གསུང་གི་བཀའ་ཆོས་གནང་སྟེ་གི་གདུལ་བྱ་སེམས་ཅན་ཐམས་ཅད་འཁོར་བ་ལས་སྐྱབས་ཤེས། དེ་ཐུགས་ཀྱི་དངོས་གྲུབ་དེ་གི་མཁྱེན་པ་དང་བརྩེ་བ་དེ་གི་སེམས་ཅན་གྱི་ལུས་དང་སྲོག་སེམས་ཀྱི་དཀའ་ངལ་སེལ་ཐུབ་མཁན་བས་སོང་ཙང་། མདོར་ན་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་དེ་སྐུ་གསུང་ཐུགས་ཀྱི་སྐུ་གསུང་ཐུགས་ཚང་ཚ་བོ་གི་གུ་རུ་པདྨ་བླ་མ་རྡོ་རྗེ། བླ་མ་གུ་རུ་པདྨ་རྡོ་རྗེ་གི་སྐུ་གསུང་ཐུགས་ཀྱི་དངོས་གྲུབ་གནང་རོགས་གནང་ཟེར་དེམ་དོན་དག་བསྡུས་པ་བྱས་ན་འོ་དེ་སྦེ་ལགས། ད་གསུམ་པོ། གུ་རུ་གི་མཚན་སྔགས་སྒྲོག་པའི་ཕན་ཡོན། གུ་རུ་མཚན་སྔགས་བགྱངས་པའི་ཕན་ཡོན་ག་ནི་ཐོབ་ཤེས་འོ་དེ་ཅིག་ཞུ་ཤེས་ཨིན། ད་ཕན་ཡོན་དེ་ལ་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་ལབ་སྟེ་གཉིས་ཡོད་མཁན་པས། ད་ང་བཅས་ཀྱི་ཨ་སྟོང་སྐྱབས་འགྲོ་སེམས་བསྐྱེད་འབད་དེ་གི་ཐུགས་གཡེང་མ་གནང་བར་འབད་དེ་གི་ང་བཅས་ཀྱི་གུ་རུ་རིན་པོ་ཆེ་གི་མཚན་སྔགས་བསགས་པ་བྱས་ན་བགྱངས་པ་བྱས་ན་འོ་དེ་གི་ཕན་ཡོན་དེ་བསམ་གྱིས་མི་ཁྱབ། འོ་དེ་ནང་ཤ་ལས་གཙོ་བོ་དངོས་གྲུབ་གཉིས། མཆོག་གི་དངོས་གྲུབ་ཐུན་མོང་གི་དངོས་གྲུབ་གཉིས་ཐོབ་ཤེས་པས། ཐུན་མོང་གི་དངོས་གྲུབ་ལབ་མཁན་དེ་ང་བཅས་ཚེ་འདི་ན་ནད་དང་མུ་གེ་མ་འཁྲུགས། མདོར་ན་ཆུའི་འཇིགས་པ། མེ་གི་འཇིགས་པ། རླུང་གི་འཇིགས་པ་ལ་སོགས་པ་ཚེ་འདི་གི་ལུས་དང་སེམས་ཀྱི་དཀའ་ངལ་སེལ་ཤེས་དེ་ཐུན་མོང་གི་དངོས་གྲུབ་པས། མཆོག་གི་དངོས་གྲུབ་ལབ་མཁན་དེ་མཐར་ཐུག་ཟེར་བ་ཅིན་མཐའ་ཕུགས་ནང་ཤ་ང་བཅས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚུགས་ཤེས་ཨིན། བས་སོང་ཙང་ང་བཅས་ཀྱི་དེམ་གུ་རུ་གི་མཚན་སྔགས་དེ་ཨ་སྟོང་ལྷན་རྒྱས་ཚུ་གིས་ད་འོ་དེ་གི་ལེབ་བྱིན་རླབས་བསམ་གྱིས་མི་ཁྱབ་པ་ཅིག་ཐོབ་ཤེས། འོ་དེ་ཅིག་རང་གཅིག་པོ་བགྱངས་པ་ཨིན་རུང་ཏེ་ང་བཅས་མི་འཛོམས་ས་མང་པོ་སྐྱེས་བུ་སྐྱེས་བུ་འཛོམས་ཏེ་གི་བགྱང་རུང་འོ་དེ་གི་བྱིན་རླབས་བསམ་གྱིས་མི་ཁྱབ་པ། མདོར་ན་གནས་སྐབས་ཀྱི་ཚེ་འདི་གི་བར་ཆད་ལུས་དང་སེམས་ཀྱི་དཀའ་ངལ་བར་ཆད་སེལ་ཤེས། ཏེ་མཐའ་ཕུགས་ནང་ཤ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚུགས་ལབ་སྟེ་དེམ་དེ་ཕན་ཡོན་དེམ་ཐོབ་ཤེས། བས་སོང་ཙང་དེ་ལྷན་རྒྱས་ཚུ་ཐམས་ཅད་ཀྱིས་དེམ་མཁྱེན་བཞག་སྟེ་གི་ཨ་སྟོང་གུ་རུ་ཡི་མཚན་སྔགས་ད་ཚུགས་ཚུགས་དེ་དུས་ཚོད་མེད་པ་དེ་ག་ཚོད་ཚུགས་ཚུགས་ང་བཅས་འོ་དེ་དུས་ཚོད་བཏང་བཞག་སྟེ་གི་ཉིནམ་གཅིག་ནང་ད་ཚར་བདུན་ཨིན་རུང་21་ཨིན་རུང་100་དེ་ཅིག་ཨིན་རུང་བསགས་དགོ་ན། རེ་བ་རྒྱབ་ཏུ་ཡིན། ཨུ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བསམ་པ་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག། ཨུ་རྒྱན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག།